རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་དྷ་རམ་ས་ལར་འགྲོ་ཡ་ར། ཨ་ནི་ག་རེ་བྱས་ནས་འགྲོ་ཡ་ལབ་ན། ང་ཚོ་གཉིས་སྒེར་གྱི་ལས་ཀ་ཅིག་ཡོད་ར། ཨ་ནི་ཞོར་ལ་ཨ་ཅག་ཡེ་ཤེས་དང་ཐུབ་བསྟན་གཉིས་ཐུག་ག་འགྲོ་ཡ་ར། ཨ་ནི་ག་རེ་བྱས་ནས་ཐུག་ག་འགྲོ་ཡ་ལབ་ན། ཨ་ཅག་ཡེ་ཤེས་མོ་རང་ལ་ཨ་ནི་སར་པ་རའི་སི་ཆུང་ཆུང་ཅིག་ཡོད་ར། རེད་རེད། ཨ་འདི་རྗེས་ལ་ལབ་དགོས་ར། རེད་རེད། ཨ་ནི་དང་པོ་ག་རེ་ལབ་ཡ་ལབ་ན། ཚེ་རིང་དང་ང་ཚོ་གཉིས་དྷ་རམ་ས་ལ་ལ་ཕར་འགྲོ། ཨ་ཅག་ཡེ་ཤེས་དང་ཐུབ་བསྟན་གཉིས་ད་ལྟ་ལས་ཀ་འགྲོ་ཚར་ར། རེད་རེད་རེད་རེད། ཨ་ནི་འདི་ངེད་ཀྱི་བརྙན་ཐུང་ནང་ལ་ཨ་ཅག་ཡེ་ཤེས་དང་ཐུབ་བསྟན་གཉིས་ང་ཚོ་གཉིས་ཀྱི་ཁང་པ་ཚོན་ཁྲ་བཏང་། ཁང་པ་རྩིས་བཏང་། ཨ་ནི་ཁང་པ་དེ་ཚོ་ཕར་སྤོ་དུས་སྐབས་སུ་གཙང་མ་དེ་ལབ་ཡོད་ར། ཨ་ཅག་མོ་རང་ལ་ང་ཚོ་གཉིས་ཀྱི་ར། ཨ་ཅག་མོ་རང་འགྲོ་ཡིན་ན་དྲང་པོ་བཤད་ཡོད་ར། མོ་རང་དཔེ་མ་སྲིད་ཡག་པོ་སེམས་པ་བཟང་པོ་དཔེ་ཤ་ཚ་མོ་ཡོད་རེད་ཡ། ཨ་ནི་ཐུབ་བསྟན་ཁོ་རང་བི་ཡོད་རེད་ཡ། ཡིན་ན་ཡང་ཁོ་ཚོ་གཉིས་གཙང་སྦྲ་ཁ་ལ་ཞེ་དྲག་ཡག་པོ་མི་འདུག་ར། འདི་ངས་དོ་སྣང་སྤྲད་སྐད་ཆ་ལབ་ཡ་དེ་དྲང་པོ་བཤད་དགོས་ར། རེད་རེད་རེད། འདི་ཡང་གཙང་སྦྲ་ཞེ་དྲག་མི་འདུག་ར། དེ་འདྲ་སོང་ཙང་ཁ་སང་ང་ཚོ་གཙང་མ་བཟོ་དེ་འདྲ་བྱེད་དུས་སྐབས་དུ་ནང་ཡག་པོ་བྱས་ནས་སྤོ་བྱེད་དུས་སྐབས་དུ་ཨ་ཅག་ཡེ་ཤེས་ལ་ང་ཚོ་གཉིས་ལབ་ཡོད་ར། རྗེས་མ་ང་ཚོ་གཉིས་ཡོང་དུས་སྐབས་དུ་ཁང་པ་འདི་གཙང་མ་བཞག་མི་འདུག་ན། ཨ་ནི་ང་ཚོ་གཉིས་ཕར་ཨ་ཅག་འགྲམ་སླེབས་མེད་ལབ། སླེབས་མེད་ལབ་ཡོད་ར། ཨ་ནི་ཨ་ཅག་མོ་རང་གིས་ཁས་ལེན་བྱས་ཟེར་ར། གཙང་མ་དཔེ་བསྡད་དགོས་ལབ་ཟེར་ར། འདི་བི་ཌིའོ་ནང་ལ་ཡོད་རེད། ཁྱེད་རྣམ་པ་ཚོ་དོ་སྣང་ཡག་པོ་སྤྲད་ཡོད་ན་ཡ། ཨ་ནི་ཨ་ཅག་མོ་རང་གིས་ཁས་ལེན་བྱས་ཡོད་རེད། ཨ་ནི་དེ་རིང་ང་ཚོ་གཉིས་ཐོབ་རྒྱག་དགུ་རྒྱག་ཕར་འགྲོ་ཡ་ར། དྷ་རམ་ས་ལ་ལས། ཧ་གོ་མ་རེད། འོང་འདི་རེད། མོ་ཧ་གོ་ཡོད་མ་རེད། ང་ཚོ་གཉིས་དྷ་རམ་ས་ལ་ཐོབ་རྒྱག་དགུ་རྒྱག་འགྲོ་ར། ཨ་ནི་ཨ་ཅག་ལ་ང་ཚོ་གཉིས་ལྡེ་མིག་ག་པར་བཞག་ཡོད་མེད་ཧ་གོ་ཡོད་ར། ཧ་གོ། འདི་ལྡེ་མིག་ག་པར་བཞག་ཡོད་མེད་ཁྱེད་རྣམ་པ་ཚོ་ལབ་ཡ་མ་ར། ཡག་པོ་ཡོད་མ་ར། དེ་ཡག་པོ་ཡོད་མ་ར། ཨ་ནི་ང་ཚོ་གཉིས་ཐོབ་རྒྱག་དགུ་རྒྱག་ཕར་འགྲོ། ཁྱེད་རྣམ་པ་ཚོ་ད་གལ་ཡོད་མ་ད་ཡང་བི་ཌིའོ་ལབ་ཡ་དེ་ཞེ་ན་ཚོགས་ད་ར། དེ་འདྲ་སོང་ཙང་ལབ་ཡ་ཡོད་མ་ར། ཡང་ལྡེ་མིག་ག་ཡང་ལྡེ་མིག་གཅིག་ལ་བཞག་ཞིག་ཡོད་ར། ཁོང་ཚོ་གཉིས་ནི་ང་ཚོ་གཉིས། ང་ཚོ་གཉིས་ཕར་འགྲོ་ཡ་ར། ཐོབ་རྒྱག་དགུ་རྒྱག་ཕར་འགྲོ། ཨ་ནི་ཨ་ཅག་མོ་རང་གི་ནང་འདི་གཙང་མ་དེ་དུས་ད་ཧོམ་ནང་ཊུར་བྱས་ར། འགོ་ནས་ར། ཧོམ་ཊུར་འགོ་ནས་བྱས་ཡིན། ཨ་ནི་ཨ་ཅག་མོ་རང་གལ་སྲིད་གཙང་མ་དེ་མི་འདུག་ན། ཨ་ནི་ང་ཚོ་གཉིས་ཨ་ཅག་མོ་རང་ལ་ཏིས་རླུང་བསྟན་ཡ་ར་ལབ་ཡ་བྱ། རླུང་བསྟན་ཡོད་རེད་ད་ཡང་། ཏིས་རླུང་བསྟན་ཡ་ར། གཙང་མ་ཁ་ཅིག་བསྡད་མེད་འགྲོ་ཡ་ཡོད་ར། གཙང་མ་བསྡད་འདུག་ན་ཨ་ནི་ཨ་ཅག་མོ་རང་ལ་ང་ཚོ་གཉིས་རྗེས་སུ་ཡི་རང་ཡོད་ར། ཡིན་ད་ཡིན། ཨ་ནི་ང་ཚོ་གཉིས་ཀྱི་ཁ་ལོ་ད། ང་ཚོ་གཉིས་ཆུང་བ་རེད་ད། ཡིན་ན་ཡང་བསླབ་བྱ་རྒྱག་རྒྱུ་དེ་ཉན་གྱི་ར། གཙང་སྦྲ་ལས་དེ་དཔེ་གལ་ཆེན་པོ་ར་ར། རེད་རེད་རེད། དེ་འདྲ་སོང་ཙང་ང་ཚོ་གཉིས་ཀྱིས་ཡང་ཨ་ཅག་མོ་རང་དང་ཐུབ་བསྟན་ལགས་ཁོ་གཉིས་ལ་ཁོ་རང་གཉིས་ལ་ཕན་གྱི་རེད་བསམ་ནས་ལབ་ར། ཁོ་རང་གཉིས་འགྲོ་ཡོད་ན་ནམ་རྒྱུན་འགྲོ་ན་མི་དཔེ་ཡག་པོ་མི་དཔེ་བཟང་པོ་ཡིན་ན་ཡང་གཙང་སྦྲ་ཐོག་ལ་ཞེ་དྲག་མི་འདུག་འདི་ང་ཚོ་གཉིས་དྲང་པོ་བཤད་ཡ་ར། དངོས་གནས་མི་འདུག། ཨ་ནི་དེ་འདྲ་སོང་ཙང་དེ་རིང་ང་ཚོ་གཉིས་ཅེག་བྱ་འགྲོ་ཡ་ར། ཅེག་རེད་ད། ཅེག་བྱ་འགྲོ་ཡ་རེད། ཁ་བཙུམ་ནས་འགྲོ་ཡ་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་གཙང་མ་བསྡད་དེ་ཧོམ་ཊུར་བྱེད་དགོས་ར། རེད་རེད། ཨ་ནི་གཙང་མ་བསྡད་འདུག་ན་ཝའོ་ནམ་བར་ཝན་ར། གཙང་མ་བསྡད་མི་འདུག་ན་ཨ་ནི་ནམ་བར་ཛི་རོ་སྤྲད། ཨ་ནི་ང་ཚོ་གཉིས་ཏིས་ཁོང་ཚོ་ལ་ཅིག་ལབ་ཡིན་ར། བསླབ་བྱ་རྗེས་མ་ནི་གཙང་མ་བསྡད་ཡ་མ། གཙང་མ་བསྡད་ལ་ནི། ཚར་དང་པོ་ཝར་ནིང་སྤྲད་ད་ལབ་ཡ་བྱ། ནེག་སི་ཡོང་གི་མིན་ད་ལབ་ཡ་བྱ། ཨ་འདྲ་ལབ་ཡ་རེད་ཡ། ཨ་ནི་གཙང་མ་བསྡད་ཡོད་པའི་རེ་བ་ཡོད་ར། ཨ་ནི་ང་ཚོ་གཉིས་ཕར་ཁ་ཐུག་སླེབས་པ་དང་ཨ་ནི་ཧོམ་འདི་སྒོ་ཕྱེ་སྟོན་བཞག་གོ་ར། ཁ་ཐུག་གཙང་མ་བསྡད་དེ་ལྟ་འོ། ཁྱེད་རྣམ་པ་ཧོམ་སྒོ་ནས་རྐུབ་བར་དུ། མགོ་ནས་ཐག་བར་དུ་ར། མགོ་ནས་ཐག་བར་དུ་ཊུར་བྱེད་གོ་ར། གཙང་མ་བསྡད་མི་འདུག་ན་གཙང་མ་བསྡད་མི་འདུག་ར། འདི་ལའིབ་རེད་ད། ད་ལའིབ་འགྲོ་ར། རེད། གར་དགུ་ཅིག་བཟོ་བཅོས་མ་རྒྱག་ནས་ཡ། སྟོན་བཞག་རྒྱུ་ཡ། འདི་འདྲ་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་དེ་རིང་གི་བརྙན་ཐུང་དེ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ད་ང་ཚོ་ཡི་ད་ལྟ་ཕར་ཐོན་འགྲོ་ཡ་ར་ཚེ་རིང་། རེད་རེད་རེད། ཨ་ནི་ཚེ་རིང་ལ་ཅིག་ལབ་ཡ། ང་ལ་ད་ག་རེ་ལབ་ཡ་ཡོད་ཟེར་ན། ད་དེ་རེད་ཕ་ན་ཧོབ་དེ་ག་ལ་ཕ་ན་ཕ་ཁང་པ་ནང་འཛུལ་འགྲོ་དེ་ག་ཟེར་ར། རེད་རེད་རེད། དེ་ནས་སྒོ་དེ་ལམ་སང་ཡར་ཕྱེ། རེད་རེད་རེད། ནང་ལ་ཡར་འཛུལ། འཛུལ་ས་དེ་ག་ཟེར་གཙང་མ་བསྡད་ལ་ལྟ་ཡ་རེད། རེད་རེད་རེད། གཙང་མ་བསྡད་ད་ན་ནི་མགོ་ནས་ནང་དེ་ག་རེ་ཟེར་ན་ཡང་གཙང་མ་ཨ་འདྲའི་བསྡད་འདུག་ལ་ནི་མ་ཅིག་སྟོན་ཡ་རེད་ཡང་། རེད་རེད་རེད་རེད། གཙང་མ་བསྡད་མི་འདུག་ན་ཡང་ཨ་འདྲའི་བྱེད་ཀྱི་འདུག་ཁ་སང་ཉི་མ་ང་ཚོ་གི་ལབ་ཡིན། རེད་རེད། གཙང་མ་བསྡད་ལབ་ཡིན་ཟེར་ར། ཡང་ཙི་བསྡད་མི་འདུག་ཁོ་གཉིས་ཨ་འདྲ་ཡོད་རེད། གཙང་མ་ཡོད་མ་རེད་ལ་སྔོན་མ་ནས་ངས་ལབ་སོང་། རེད་རེད་རེད། འོ་ཨ་འདྲ་རེད་ལ་ནི་ཡང་པུ་ར་སྣེ་ཐབས་ཅིག་དེ་ཚོ་པུ་ར་ནག་དེ་རེད་བཞག་འདུག་ན་ཅིག་སྟོན་ཡ་རེད། རེད་རེད་རེད་རེད། ནི་དཀར་དེ་རེད་བཞག་འདུག་ན་ཡང་ཨེ་ན་ད་ཁ་ཉན་འདུག་ད། རེད་རེད། དངོས་གནས་ཁོ་རང་ཁ་ཉན་འདུག་ལ་ནི་དེ་ནི་ང་གཉིས་དགའ་དགའ་བྱས་ནས་ནི་ཡང་ཡེ་ཤེས་ལྷ་མོ་དང་ཐུབ་བསྟན་གཉིས་ལ་འོ་འདི་འདྲའི་བསྡད་ཨ་ལོ་ནི་དཔེ་ཡག་པོ་རེད་ལབ་ཡ་རེད་ང་གཉིས་ཀས། རེད་རེད་རེད་རེད། འོ་འདི་རེད། ཡང་རུམ་དེ་ཅིག་སྟོན་བཞག་ཡ་རེད། རེད་རེད་རེད། མགོ་ནས་ཧོམ་ཊུར་ཅིག་བྱས་ར། ནི་གཙང་མ་དེ། བཟོ་འདུག་བཟོ་མི་འདུག་སྙིང་ཁ་གི་ཅིག་སྟོན་ཡ་རེད། རེད་རེད་རེད་རེད། ད་འདི་ཕར་སླེབས་ན་མ་གཏོགས་ཧ་གོ་མ་ད་ལྟ་ང་ཚོ། རེད་རེད་རེད། ནི་ང་ཚོ་གཉིས་འདི་གཉིས་ཕར་འགྲོ་དུས་ཁ་ཐུག་འགྲོ་ཡ་མ་ད་ང་ཚོ་གཉིས་ཕར་ལ་ལས་ཀ་བྱེད་ཡོད་ར་དྷ་རམ་ས་ལ། འོ་འདི་བྱས་ནས་ན་ཁོ་ཚོ་རུམ་ལ་ཁ་ཐུག་འགྲོ་ཡ་རེད་ཡ། རེད་རེད་རེད། འོ་འདི་འདྲ་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། རེད་རེད་རེད། ཡ་ཡ། ཨ་ནི་སྐད་ཆ་མང་པོ་མེད་ཐོག་ནས་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཁྱེད་རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་ནང་མི་སྤུན་ཀྱག་མཉམ་དུ་འཆམ་པོ་བྱས་ནས་བསྡད་རོགས་བྱེད་ལ་ཡ་ར། ཨ་ནི་གྲོགས་པོ་གྲོགས་མོ་ཁྱིམ་མཚེས་ཚང་མ་མཉམ་དུ་ཡ། ག་དུས་ཡིན་ན་ཡ། Think positive ར། ཨ་ནི་འཆམ་པོ་བྱས་ནས་བསྡད་དེ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་སེམས་པ་ནང་ལ་དཔེ་ཚོར་བ་སྐྱིད་པོ་སླེབས་ཀྱི་རེད་ཡ། སུ་མཉམ་དུ་འཆམ་པོ་བསྡད་ན། ཁ་སང་ཉི་མ་ང་གི་རེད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 ་ལབ་ད། ད་དེ་རིང་ང་གི་ལབ་དུས། ཡ་ཡ་ཏིང་ཏིང་བྱེད་དགོས་ཚང་མ་སྙིང་ཐུབ་སྤྲོ་བོ་ཡོད་ར་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གཉིས་ཡ་ཨ་ཅག་ཡེ་ཤེས་ནང་ལ་སླེབས་ཚར་ཡོད་ར། ཨ་ནི་ད་གིན་ང་ཚོ་གཉིས་མེག་ལོར་ལ་ཏིས་ལས་ཀ་ཞིག་ཐོན་སོང་ར། འོ་འདི་ཚར་སོང་། ཨ་ནི་ཁ་ཐུག་རང་འདི་ལ་སླེབས་ཚར་ཡོད་ར། ཨ་ནི་ཨ་ཅག་ཡེ་ཤེས་ཀྱི་ནང་འགྲམ་ལ་སླེབས་ཚར་ཡོད་དེ་ཇོ་ལ་ད་ལྟ་ཕུད་མེད་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ང་ཚོ་གཉིས་ཀྱི་ཧོམ་འདི་མགོ་ནས་ཊུར་བྱས་ར། ཡ་འགོ་ཚུགས་ཡ་ད་གཅིག་གཉིས་གསུམ། ལྡེ་མིག་འདི་ཡོད། དེ་ལྡེ་མིག་འདི་འདི་ས་ཡི་ལ་བཞག་ཤོད་ར། ང་ཚོ་གཉིས་ཧ་གོ་ར། དེ་ད་ཁོ་ལྡེ་མིག་སྒོ་ཕྱེས་སོང་ད། ཨ་ནི་ཁྱེད་རྣམ་པ་ཚོ་ད་ང་ཚོ་གཉིས་ཡེ་ཤེས་དང་ཐུབ་བསྟན་ལགས་ཀྱི་ཁང་པ་དེ་སྒོ་ནས་ཧོམ་ཊུར། གཙང་མ་བསྡད་མི་འདུག་ན། གཞུག་མ་ཡོང་གི་མེད་ལ་ས། ཡོང་གི་མེད་ལ་ས། ད་ཡར་ད་ད། One, two, three. ཝའོ། ཨོ་ཝའོ་ལ་ས་ཁོས་དེ། ཝའོ་གཙང་མ་བསྡད་འདུག་དཔེ་མ་སྲིད་དགའ། འདི་ས་ཡི་གཙང་མ་བསྡད་འདུག་ད། དེ། ཝའོ། སྣང་བ་འགྲོ་སོང་ལས་འདི་དངོས་གནས། དེ་ཡའི་གཙང་མ་བསྡད་ཤག་འདི་ཡ་ཅོག་ཙེ་གཅིག་སླེབས་ཚར་ཤག་དེ་ལ་ཅོག་ཙེ་གཅིག་སླེབས་ཚར་ཤག་ཅོག་ཙེ་གཅིག་སླེབས་ཚར་ཤག་དེ་ལ། གཞུག་མ་ཧབ་ཏ་རེ་རེ་ཐེངས་མ་གཉིས་རེ་ཆོག་ལ་ཟེར་ན་ལབ་དགོས། རེད་རེད་རེད་རེད། ད་ལས་ཡར་ད། ད་དེ་མ་ཤེས་ན་ཚང་མ་ཅེག་བྱེད་དགོས་རེད། ཚང་མ་ཅེག་བྱེད་དགོས་རེད་དེ། ཡག་པོ་བྱས་ནས་སྟོན་དགོས་ར། ཨ་ནི་ཉལ་ཁྲི་དེ་ཚོ་དཔེ་ཡག་པོ་སྒར་ཤག་ཉལ་ཁྲི་ད་ཁ་སང་ང་ཚོས་འདི་རང་སྒར་ར། འདི་སེ་ཊིང་། སེ་ཊིང་ཡག་པོ་བྱས་ཤག་དེ་ལ་ཤེལ་སྒོ་ལྟ་ས་དང་། ཊི་ཝི་དང་། གཙང་མ་གཙང་མ་བསྡད་ཤག་ད་རུམ་ནང་ལོགས་ཁོ་རང་གཉིས་ཉལ་ས་སྟོན་དགོས་ར། ཨོ་འདི་དཔེ་གཙང་མ་བསྡད་ཤག་གཙང་མ་བསྡད་ཤག་གཙང་མ་བསྡད་ཤག་ཝའོ་ཝའོ་ཝའོ། Well done. དཔེ་ཡག་པོ་བསྡད་ཤག་གཙང་མ་གཙང་མ་ཡ། འདི། ཨ་ནི་ང་ཚོས་ཅིག་མཆོད་བཤམས་སྟོན་དགོས་ར་ཁྱེད་རྣམ་པ་ཚོ། མཆོད་བཤམས་འདི་ཤེལ་སྒོ་དེ་ག་འདྲ་བྱས། ཨ་ལེ་དེ་མཆོད་བཤམས། གཙང་མ་གཙང་མ་བསྡད་ཤག་མཆོད་བཤམས། What is this? Wow, Nepal100 rupees. Nepal100 rupees. This India100. སྦ་ཁུག་ནང་བླུགས་ལ་ཡ་ཅག་རྩེད་མོ་རྩེ་ད། ད་བཞག་པེ་ཤ་བཞག་བས། This Nepal100. མེན་ཏུར་མེན་ཏུར། ཨོ་ས་ཅི། འདི་ཨ་ཅག་ཡེ་ཤེས་ཁྱེར་འོ་དུ་ད་ཁོ་ཡི། ཨོ་ཁྱེར། འདི། འདི་ལ་ངས་གཞུག་མ་ངས་འདི་ལ་ག་རེ་བྱས་ལབ་གི། ང་ལག་པ་ཏིས་བདེ་བོ་ཡོད། རེད་རེད་རེད། ཚོན་ཅིག་བཏང་ཡ་ཡིན་འདི་ལ། ཚོན་བཏང་ཡ་ར། འདི་ག་རེ་ལ། ཐུང་ཐུང་རྒྱལ་པོ། ཐུང་ཐུང་རྒྱལ་པོ་བསྟན་ད་ཚོས་འགྲམ་ལ། འདི་ཐུང་ཐུང་རྒྱལ་པོ་རེད་དེ། ཆུ་ཆེན་ཟངས་ཆེན་མཚོ་མོ་འབྲི་དེབ་ཐུང་ཐུང་རྒྱལ་པོ། ཨོ་ཁེ་ད་དེ་དེ་དེ་གཙང་མ་བསྡད་ཤག་ར། ཨ་ནི་དེ་ལ་མཆོད་བཤམས་འདུག་ཡ་ཡ་དེ་ཧོམ་ཊུར་སྒོ་ནས་བྱས་པ་དེ་སུ་ག་ཇོ་ལ་དེ་མ་བཞག་ཤོག་ཡ་ཇོ་ལ་དེ་ལ་བཞག་ཤོག་ཡ་ད་ང་གཉིས་འགྲོ་གི་རེད་ད། ད་ཐབ་ཚང་། ད་ཐབ་ཚང་ག་རེ་འདི་ལྟ་བ་ར། འདི་ཚོ་ད་འགྲིག་ཤག་ད། ཐབ་ཚང་གཙང་མ་མེད་ན་ཉག་རེད། ཨོ་ཐབ་ཚང་དེ། དེ་གྲང་གློག་བྱས་ར་ནི་ཐབ་ཚང་། ཨོ་གཙང་མ་བསྡད་ཤག་གཙང་མ་བསྡད་ཤག་གཙང་མ་བསྡད་ཤག་ཡག་པོ་བསྡད་ཤག་དེ། དཔེ་ཡག་པོ་བསྡད་ཤག་ཨ་ནི་ཡེ་ཤེས་ལྷ་མོ་དང་ཐུབ་བསྟན་ལགས་གཉིས་ལ་དཔེ་དགའ་སོང་ཡ། ཁོ་རང་གཉིས། ཁོ་རང་གཉིས་འགྲོ་ཡོད་ན་ཁ་སང་ཉི་མ་ང་ཚོ་གཉིས་ཏིས་གཙང་མ་བསྡད་མི་རྒྱུ་འགྲོ་ཚོར་སོང་ར། ད་ང་ཚོ་གཉིས་ནོར་ཤག་ར། ཁོ་རང་གཉིས་གཙང་མ་བསྡད་ཤག་ར་ར། ཕ་ཆོས་ལ་བསྡད་མ་རེད་ད་ཡང་། རེད་རེད་རེད། ད་འདི་ལ་ཁ་སང་ཉི་མ་ང་གཉིས་ལ་ར། རེད་རེད་རེད། ལོ་ཆུང་ཐབས་ད། ཐག་ཉེ་དཔེ་ཡག་པོ་ཆགས་ཤག་ད་གྲོང་ལོ་ནང་ལ་ག་འདྲ་ཡོད་ན། བསྟན་ད། ཁ་སང་ཉི་མ་གྲོང་ལོ་ག་འདྲ་ཡོད་ར་ཧ་གོ་ར། རེད་རེད་རེད་རེད། བསྟན་ད། ཨོ་གཙང་མ། ཨོ་གཙང་མ་གཙང་རྐྱང་རེད་ཤག་གཙང་མ་གཙང་རྐྱང་རེད་ཤག་དཔེ་ཡག་པོ། ཡིན་ནའི་ད་ལྟ་གློག་ཡོད་ས་མ་རེད། གློག་སྤར་མི་འདུག་དེ། སྤར་དགོས་ར། གྲང་གློག་སེལ་ནས་བཞག་ཡོད་དུ། ད་ཡག་པོ་ད། ཡག་པོ་དཔེ་གཙང་མ་དཔེ་བཟོ་ཤག་ཁ་སང་ཉི་མ་ཆག་པ་རྡོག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 ་བཟོ་བཟོ་ཡ། ཨོ་ཁེ་ད་དེ། ཁྲུས་ཁང་གསང་སྤྱོད་གང་འདྲ་བཞག་ཤག་དང་། ཨོ་དེ་ལ་པར་ད་གསར་པ་སྒར་ཤག་འདི་ཡག་ད། ད་འདི་ཁྲུས་ཁང་གསར་པ་དེ་ཡང་ད། ཁྲུས་ཁང་གསར་པ་གློག་མི་འདུག་གློག་མི་འདུག་འོ་འདི་ཡག་པོ་བཞག་ཤག་ཨ་ནི་འདི་ལ་ཁོ་རང་གཉིས་ཀྱིས། ཁོ་རང་གཉིས་ཀྱིས་ཁྱི་དེ་ལ་ཉལ་བ་ར། འདི་ཁྱི་དེ་ས་ཡག་པོ་དཔེ་ཉམ་ཆུང་། དཔེ་སྐྱིད་པོ་ཉལ་དེ་ར་ཁོ་རང་དེ་ལ་གྲུང་པོ་གྲུང་པོ་དེ། དེ་ལ་ལྷམ་གོག་བཞག་ས་དེ་ལ་བཟོ་ཤག་དཔེ་ཡག་པོ་བཟོ་ཤག Very good. ད་ཁྲུས་ཁང་གསང་སྤྱོད་ཡག་པོ་དེ་འདི་ལྟ་བ། གཙང་མ། གཙང་མ་ཉམས་དེ་ལྟ་བ། ཨོ་གཙང་མ་དེ། དེ་ལ་ལྟ་ད། དེ། ཡག་པོ་དེ་ཡག་པོ་དེ། དེ་སའིཌ་དེ་ན་གང་། དེ། དེ་དེ་ཝ་ཤིང་མེ་ཤིན་དང་། ཨོ་གང་ཚ་གཙང་མ་བཞག་ཤག་འདི་ལྕགས་རྩི་རེད་ད། འདི་ལྕགས་རྩི་རེད། བཙོག་པ་མ་རེད་ད་དེ། མི་དེ་ཚོ་སེར་པོ་འགྲོ་ཡ། བཙོག་པ་འགྲོ་མཐོང་ཡ་བྱ། ལྕགས་རྩི་རེད་ཤག་དེ། ཡག་པོ་དེ་ཤག་ཡག་པོ་དེ་ཤག་ཡག་པོ་དེ་ཤག Well done. ཡེ་ཤེས་ལྷ་མོ། ཤོག་ དེ་ཨམ་གོ་དང་། དཔེ་མ་སྲིད་ཡག་པོ་བསྡད་ཤག་སེམས་པ་དགའ་སོང་། དེ་ཁང་པ་ག་འདྲ་སྙིང་རྗེ་པོ་ཆགས་ཤག་དེ་ལ་ཕ་ཇོ་དང་། ཕ་ཇོ་གི་རུམ་དང་ཡ། དེ་ལ་པ་པའི་རུམ་ཨ་མ་མ། བད་དེ་ལ་གནམ་ས་འགྲོ་ཐུག་སོ་ཡ། དེ་ངེད་ལ་ཕ་ལ་དེ་དུས་ག་དུ་ཡ་ཡི་དེ་ཡོད་རེད་ཁ་ལོ་ལ། གཙང་མ་མེད་རྒྱུ་འགྲོ་ཡ་ཚང་མ། ཁྱེད་ཚོ་ཡོད་རེད་ཡ། སྤུ་གུ་གཉིས་གསུམ་ཡོད་རྒྱུ་འགྲོ་ཡ། ཨེ་འདྲ་འགྲོ་ཚོར་གྱི་འདུག་ཡ། ད་ད་ལྟ་དཔེ་ཡག་པོ་གཙང་མ་བཟོས་ཤག་ཨ་ནི་ཨ་ཅག་མོ་རང་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ཅག་དང་ཐུབ་བསྟན་ལགས་གཉིས་ལ་ཡ། དེ་རིང་ཐོབ་རྒྱག་དགུ་རྒྱག་ང་ཚོ་གཉིས་ཀས་ནི་ཁྱེད་རང་གཉིས་ཀྱི་རུམ་འདི་ཊུར་བྱས་ར། ཨ་ནི་དགོངས་དག་ལབ་ཡ་ར། རེད་མ་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་གཉིས་ཨ་ཅག་ཡེ་ཤེས་ནང་སླེབས་ཚར་ར། ཨ་ནི་ཨ་ཅག་ཡེ་ཤེས་མོ་རང་ཡིན་ན་དཔེ་མ་སྲིད་གཙང་མ་བསྡད་ཤག་ར། ཨ་ནི་ང་ཚོ་གཉིས་དཔེ་མ་སྲིད་སེམས་པ་དགའ་སོང་། ཨ་ནི་མོ་རང་གི་རུམ། མོ་རང་དང་ཨ་ཁུ་ཐུབ་བསྟན་ལགས་ཀྱི་ཁང་པ་ནང་ལ་ཐོབ་རྒྱག་དགུ་རྒྱག་ང་ཚོ་ཡིན་ཚུལ། ཨ་ནི་བི་ཌི་ཡོ་འདི་ཚོ་བཞག་ལ་ཨ་ཅག་མོ་རང་དང་ཨ་ནི་ཅོ་ལགས་དགོངས་དག་ལབ་ཡ་ར། ཡིན་ན་ཡང་སེམས་པ་དཔེ་དགའ་སོང་ར། ག་ཅི་ནས་དགའ་སོང་ལབ་ན། ཡ་ཡི་གཙང་མ་བསྡད་འདུག་ར། དེ་འདྲ་སོང་ཙང་ང་ཚོ་གཉིས་དཔེ་མ་སྲིད་དགའ་སོང་། དཔེ་མ་སྲིད་དགའ་སོང་། ཨ་ནི་ལ་ཡི་སེམས་གཏིང་ནས། ཨོ་འདི་གསར་པ་རེད། འདི་སྲབ་གདན་འདི་གསར་པ་རེད་ཤག་ག་ཅི་ལབ་ན་འདི་ཡང་འདི་ལ་ཐལ་བ་འགྲོ་ཡོད་ན་ནང་ལོགས་འཛུལ་འགྲོ་ར། གཅིག་སོང་ད། སྲབ་གདན་ཡག་པོ་དེ་ཡིན་འདུག་ནི་ཁོ་གཉིས་ཝའི་ཕའི་གང་ཝའི་ཕའི། ཝའི་ཕའི་དེ་འདུག་ཨ། ལ་ཁྲིད་ཚར་འདུག་ཁྲིད་ཚར་རེད། ཨོ་ད་རེད་ད། ད་ཡག་པོ་ཆགས་ཚར་རེད། ད་ནང་གཙང་མ། དེ་ནས་ད་ཁོ་གཉིས་ལ་སྤུ་གུ་ནི་རི་མོ་ཁྲིད་འགྲོ་ནི་ཡོད་མ་རེད། ཁྲིད་ལེས། དེ་མི། ཁོ་གཉིས་སྤུ་གུ་འདྲ་མ་ནི་རི་མོ་ཁྲིད་འགྲོ་ནི་ཡོད་མ་རེད། འདི་བྱས་ནས་ད་ནང་གཙང་མ་ཡིན་པ་རེད། Very good. ད་རང་བསྡད་དགོས་རེད་ཁོ་གཉིས། ད་ང་རང་བསྡད་ར། ཡ་དེ་ལ་ཞུགས་ད། ད་ལྟ་ཨ་ས་ཅེ་མ་ཉན་མ་རེད་ད་ཡང་། རེད་རེད་རེད། དུས་དང་རྣམ་པ་ཀུན་ཏུ། དུས་དང་རྣམ་པ་ཀུན་ཏུ་ད་རང་བསྡད་དགོས་པ་གཞན་ཨ་ས་ཅེ་ས་ནི་ས་རེད་ད། ད་ཁོ་རང་གཉིས་དེ་འདྲ་རང་བསྡད་ཡ་རེད་ཡ། རེད། སྤུ་གུ་ནི་ཡོད་མ་རེད། སྤུ་གུ་ནི་ཡོད་མ། ད་ཨ་ན་གདན་སུ་གོ་ས་དེ་ད་ལ། རེད་རེད་རེད། ཡེ་ཤ། དེ་ནས། དེ་ནས་གཅིག་ལ་ད་ད། ན་སེམས་པ་དགའ་སོང་། དེ། ཀ་དེ་ལེས། ག་ལ་བར་སོང་། ཇི་མི། ཇི་མི་ཁོང་ཚོ་གཉིས་ཀྱི་ད་ཡོད་ན་མེད་ན་ཁོ་རང་རེད། ལོ་ཆེན་པོ་རེད་ཡིན་གྱི། ལོ་ཆེན་པོ་དཔེ་རེད་ཤི་ད། ལོ་ཆེན་པོ་རེད། ནས། ད་ཤེས་ན་མ་ཤེས་ན། དགའ་ད་བྱས་ཅག་སྙིང་རྗེ་རེད། ནང་ནས་གཙང་མ་དེ་འདྲ་ར། རེད་རེད་རེད། ངེད་གཉིས་སྐྱིད་པོ་བྱུང་། དངོས་གནས་ཁོ་རང་སེམས་པ་དགའ་སོང་ནི། ད་སྔོན་ཁ་སང་ངས་མ་ང་གི་ལབ་ཡིན་པ་དེ་གཙང་མ་དེ་མི་འདུག་ན་ནི་ཡོང་ཡ་མེད་ལབ་ཡིན་པ། རེད་རེད་རེད། ན་ད་གཙང་མ་དེ་འདུག་གཙང་མ་དེ་དེ་ག་སོ་ཧབ་ཏ་རེ་ལ་ཐེངས་མ་གསུམ་རེ་ཤོག་ལ་ན་ལས་དགོས། ཨ་ནི། ཨ་ནི་ད་ག་རེ་ཟེར་ན་ད་ཁོ་རང་གཉིས་སྐྱིད་པོ་དེ་ནི་ཁོ་རང་གཉིས་སྐྱིད་པོ་ཡོང་གི་ར་ཡ་ནི། ནང་ཚང་མྱོང་ཡོང་གི་རེད་ནི། ལ་ཡིན་ནང་གཙང་མ་འགྲོ་དེ་ན་ཁམས་དྭངས་པོ་དཔེ་སྐྱོ་ད་ནང་ཚ་བ་འགྲོ་བྱུང་མ་ར་ནི། ནང་གཙང་མ་དེ་ཡ་དེ་ངེད་གཉིས་ཀྱི་ལ་ཡ་མོ་རེ་གླ་ཆ་བྱས་མེད་ལ་རེད། དེ་ཡིན་ན་ཡང་དོན་དག་དེ་སུ་རེད་ཟེར་ན་ཁོ་རང་གཉིས་དོན་དག་རེད། རེད་རེད་རེད་རེད། གཙང་མ་དེ་ན་སོ་སོ་ལ་ཕན་ངེས་ར། ངེད་གཉིས་ཀྱི་དེ་ག་ཟེར་ད་གླ་ཆ་བྱས་ནས་གཅིག་དེ་ག་རེ་ཟེར་ན་ཁ་སང་ཉི་མ་འདམ་སྐྱེས་མ་རེད་ད། འདམ་སྐྱེས་མ་རེད། འདམ་སྐྱེས་ལབ་ན་འདི་རྒྱ་སྐད་ལ་སྡུག་ཅག་རེད་ད། ཁྱོད་སེ་ཡིན་ངའི་འདམ་སྐྱེས་བྲིས་ད། ཨ་ལེ། འདམ་སྐྱེས་མ་རེད། ཝར་ནིང་། སྔོན་བརྡ་སྔོན་བརྡ། སྔོན་བརྡ་སྔོན་བརྡ། སྔོན་བརྡ་སྔོན་བརྡ་རྒྱག་གི་ར་ངས། སྔོན་བརྡ་རྒྱག་ཤེས་ན། སྔོན་བརྡ་རྒྱག་ཤེས་རེད། ཁོ་ཡོང་གི་མིན་ལ་ནི། ད་སྔོན་བརྡ་རྒྱབ་ཚར་དུས་སྐབས་སུ་མོ་གི་དེ་ནང་བཞིན་ཉན་འདུག་ཁོ་གཉིས་ཀ་གི། དེ་མ་སྲིད་ད་ངས་མུ་མཐུད་ནས་ཡོང་གི་རེད། ཨ་ནི། ད་ཁོ་གཉིས་གཙང་མ་བསྡད་དགོས་རེད། ཨ་ནི་ཁོ་རང་། ད་ཁོ་གཉིས་ལ་ལགས་ལ་ག་ལ་གཙང་མ་བསྡད་རོགས་བྱེད་ལབ་ཡ་ར། ལགས་ལ་ག་རེ་བསྡད་ལབ་ཡ་ཟེར་ན། ད་དུས་དང་རྣམ་པ་ཀུན་ཏུ་འདི་འདྲ་རོགས་བསྡད་རོགས་བྱེད་ལབ་ཡིན། རེད་རེད་རེད། ད་ལྟ་ཨ་ས་མ་བྱེད་ལབ་ཡིན་ར། རེད་རེད་རེད། ད་ལྟ་ང་གཉིས་ཀྱི་ཁ་སང་སྔོན་མ་ལབ་ཚར་ཟེར། བཙོན་ར་ཁང་པ་བཙོན་ར་བཏོན་ཚར་ཟེར་ར། རེད་རེད་རེད། ཨ་ནི་ཡང་ད་ལྟ་ཡང་ཨ་ས་བྱས་ནས་ཡང་གཙང་མ་ར་བསྡད་ཡང་། ད་ལོ་གཅིག་ཙམ་འགྲོ་ཚར་དུས་སྐབས་སུ་ཡང་ཕ་ཕ་ཕ་ཡོད་འགྲོ། ཟླ་བ་ལྔ་དྲུག་རེ་ཚར་དུས་ཕ་ཕ་ཕ་ཡོད་ཡོད་མ་རེད་ད། རེད་རེད་རེད། ཙི་ཙི་སྔ་མ་འདྲ་བོ་ཡང་ཚར་ཁྲ་རེ་ཁྲ་རེ་འགྲོ་ཡོད་མ། རེད་རེད་རེད། རེད་རེད་རེད། འོན་ཏེ་རེད་ནི་གཞུང་གི་བཀའ་དྲིན། ཏི་སི་བི་གཞུང་གི་བཀའ་དྲིན། ཁོ་རང་གཉིས་ལ་ཁང་པ་དཔེ་མ་སྲིད་སྐྱིད་པོ་ད། དགུན་ཁ་འགྲོ་ན་དེ་ཡིན་ཚུལ་ཉི་མ་ཤར་ག་འདྲ་སྐྱིད་པོ་འདུག་ར། ཨ་ནི་སོ་སོ་གཙང་མ་ཡག་པོ་བསྡད་ན་ཁང་པ་ཡག་དྲག་ཡག་འདུག་ར། འདི་ག་ལ་ཁང་པ་དཔེ་ཆེན་པོ་མི་གཉིས་ལ་དཔེ་ཡག་པོ་འདུག་ར། མི་གཉིས་ལ་ཁང་པ་ཆེན་པོ་རེད་ད། རེད་རེད་རེད། དངོས་གནས་ཁོ་རང་། ཨོ་ཁེ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་གཉིས་དཔེ་སེམས་པ་དགའ་སོང་ར། ཨ་ནི་ཨ་ཅག་མོ་རང་དང་ཅོ་ཅོ་གཉིས་ཀྱིས་ཨ་ནི། ཁོང་དང་ཨ་ཅག་མོ་རང་དང་ཅོ་ཅོ་གཉིས་ཨ་ནི་དཔེ་མ་སྲིད་གཙང་མ་བསྡད་ཤག་ར། ཨ་ནི་ང་ཚོ་གཉིས་དཔེ་དགའ་སོང་། ཨ་ནི་ང་ཚོ་གཉིས་དེ་ལ་ཡོང་དགོས་དགོས་པ་རྒྱུ་མཚན་གཞན་པ་ཅིག་ཡོད་རེད་ཡ། འདི་ཡང་སང་ཉིན་བི་ཌི་ཡོ་ནང་ལབ་དགོས་ར། སར་པ་རའི་ཛི་དེ། ཁོ་ཨ་ཅག་ཡེ་ཤེས་མོ་རང་ལ་སར་པ་རའི་ཛི་ཡོད་ར། འོ་འདི་སང་ཉིན་བི་ཌི་ཡོ་ནང་ལབ་དགོས་ར། སང་ཉིན་གཅིག་ཡང་སར་པ་རའི་ཛི་ཡོད་རེད། ད་འདི་སང་ཉིན་ལབ་དགོས་ར། སང་ཉིན་ལབ་དགོས། ཨ་ནི་ཞོར་ལ་ང་ཚོ་གཉིས་ཕར་ལ་ལས་ཁུངས་ནང་ལས་ཀ་བྱེད་ཡོད་ར་མེག་ལོར། ཨ་ནི་དེ་ཚར་སོང་ར། ཨ་ནི་ཡར་ཁ་ཐུག་སླེབས་ཡིན་པ་དེ་ལ། ཨ་ནི་ད་ང་ཚོ་གཉིས་ཏིག་རྗེས་ལ་ཉིན་གུང་ཁ་ལག་ཟ་མེད་ར། ནང་ལ་མེག་གི་རུ་ཅིག་བཟོས་ནས་ཟ་ཡ་ར། ཨ་ནི་དེ་འདྲ་རེད། ཨ་ནི་དེ་རིང་ཨ་ཅག་ཡེ་ཤེས་དང་ཐུབ་བསྟན་ལགས་ཀྱི་ཧོམ་ཊུར་ཨ་གེན་འདི་ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད་ར། ཨ་ནི་དུས་དང་རྣམ་པ་ཀུན་ཏུ་ནི་སོ་སོ་གི་ཕ་མ་དང་སྤུན་ཀྱག་ཨ་ནི་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བསྡད་རོགས་བྱེད་ལབ་ཡ་ར། འོ་འདི་ང་ག་དུས་ནས་ལབ་བསྡད་ཡོད་ར། ཨ་ནི་ང་རང་པའི་ཚེ་རིང་དང་ང་ཚོ་གཉིས་ཆ་དེ་འདྲ་བསྡད་ཀྱི་ཡོད་ར། དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཤི་བའི་མེད་ན་སྤུན་ཀྱག་མཉམ་དུ་ཤི། ཕ་མ་མཉམ་དུ་ཤི། སྐྱིད་པོ་བཏང་ན་ཚང་མ་མཉམ་དུ་བཏང་གི་ཡོད་ར། འོ་འདི་རེད། མི་ལ་དེ་ག་དུས་ཤི་འགྲོ་ཧ་གོ་མ་ར་ར། རེད། དེ་འདྲ་སོང་ཙང་ཨ་ནི་སྐྱིད་པོ་བྱས་ནས་བསྡད་ཡ་རེད། ཡ་ཡ། ཨ་ནི་ཨ་ཅག་དང་ཡེ་ཤེས་ཁོ་རང་གཉིས་ལ་ཨ་ནི་དགོངས་དག་ལབ་ཡ་ར། ཐོབ་རྒྱག་རྐུབ་རྒྱག་ང་ཚོ་གཉིས་ཀྱིས་ཁྱོད་ཀྱིས་ཁྱོད་ཚོ་གཉིས་ཀྱི་ཧོམ་དེ་ཁང་པ་དེ་སྟོན་བཞག་ར། ད་ཡང་ཚོ་འགྲོ་དེ་བྱས་ན་ཡང་ཡག་པོ་མཐོང་མ་ར། ཨ་ནི་བྱས་ནས་དགོངས་དག་ལབ་ཡ་ར། ང་ཚོའི་སར་པ་རའི་སི་སྤྲད་ཡས་དེ་ཁྱོད་རང་གཉིས་དེ་དེ་ལྟ་ནས་ཡ། ཁྱོད་རང་གཉིས་ཀྱིས་ཁ་སང་སྔོན་མ་ང་ཚོ་གཉིས་ལ་ཁས་ལེན་བྱས་ར། འོ་འདི་ཁས་ལེན་དེ་ཏག་ཏག་དེ་དེ་ལྟ་ནས། ཡ་ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་ར་ཚེ་རིང་། རེད་རེད་རེད། ཨོ་ཁེ་བའི། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚེ་རིང་། ལ་ད་ལགས། ཨ་ནི་ད་ད་ག་རེ་རེད་ར། ནི་མང་པོ་བྱས་ན་དུས་ཚོད་དཀའ་རོ་རེད། རེད་རེད། ཨ་ནི་ཚེ་རིང་ལོ་བརྒྱ། ཨ་ནི་བརྙན་ཐུང་དེ་སྤྲོ་པོ་ཡོང་གི་རེ་བ་ཡོད། ཨ་ནི་རྗེས་མ་ལེ་ཚན་ནང་མཇལ་འོང་གོ། ག་ལེ་ཞུ། ག་ལེ། ནི་གཞུག་མ་ལེ་ཚན་ནང་མཇལ་འོང་གོ། ཐུགས་རྗེ་ཆེ་གནང་།